ཆེས་ཐོག་མ་དེ་ལ་ནི་ངའི་བརྙན་ཐུང་ཉན་ཚང་མ་ལ་ཁའོ་ད་ཅིག་ཧེ་ད་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་ཆབས་ཅིག་ཨ་ནི་ད་དེ་གི་མཉམ་དུ་ད་དེ་རིང་དེ་ད་བརྙན་ཐུང་ནང་ལ་ཨ་ནི་སྐད་ཆ་བཤད་ཡ་ཁའོ་ད་ཅིག་ཧེ་ད་གནད་དོན་དེ་ཨ་ནི་ག་རེ་སྐོར་ལ་ཅིག་ཆགས་ཀྱི་འདུག་ལབ་ན། ད་དེ་ཧེ་ད་དེ་རིང་རང་དེ་ད་ཧེ་ད་སྤྱི་ཟླ་5་པའི་ཚེས་19་ཉིན་ཚོ་ལ་ར་ཤི་ཡ་དེར་ད་ཅིག་ཧེ་ད་ཕྱིའི་རྒྱལ་ཁབ་ལ་དེར་ད་གསང་ཉུལ་བྱེད་མཁན་དེ་འདྲའི་ཚོགས་པ་ཞིག་འདུག་བ། དཔེར་ན་ད་དེ་དེ་ད་ཚོགས་པ་མིང་ལ་ཨ་ནི་དབྱིན་ཇིའི་སྐད་ཐོག་ནས་ཞུས་པ་ན་ཨ་ནི་Russian Foreign Intelligence Service འདྲ་བོ་ཅིག་ལབ་ཀྱི་འདུག་འོ་ད་དེ་དེ་ད་ཚོགས་པ་དེ་ངོས་ནས་ད་དེ་རིང་དེ་ད་གསལ་བསྒྲགས་གལ་ཆེ་བོ་ཅིག་ག་རེ་བྱས་ཤག་ལབ་ན། ད་དེ་ད་ལྟ་ཟེར་ལ་ཨ་ནི་ཡུཀ་རེན་ཁའོ་ད་ཅིག་ད་ལྟ་དམག་མི་ངོས་ནས་ནེ་ཊོ་གི་རྒྱལ་ཁབ་དེ་ད་ལེ་ཐི་ཧྥི་ལབ་མཁན་དེ་དེ་དེ་ད་ས་ཆ་བེད་སྤྱོད་བྱས་རྗེས་ར་ཤི་ཡ་ལ་ཕར་ཁའོ་ད་ཅིག་མི་མེད་གནམ་གྲུ་དེར་ད་ཅིག་དྲག་རྒོལ་ཅིག་བྱས་དེ་འདྲའི་གང་ལྟར་བའི་འཆར་གཞི་བཏིང་གི་ཡོད་ད་གསལ་བསྒྲགས་ཅིག་བྱས་འདུག་ཨ་ནི་དེ་འདྲ་གསལ་བསྒྲགས་བྱས་ཙམ་མ་ཡིན་པ་ད་ད་ལྟ་ཟེར་ལ་ཨ་ནི་ཡུཀ་རེན་དེར་ད་ཅིག་མི་མེད་གནམ་གྲུ་བཏང་མཁན་དམག་མི་ཚོ་རྦད་དེ་གང་ལྟར་ལེ་ཐི་ཧྥི་གི་ད་ཅིག་ས་ཆ་ནང་ལ་རྦད་དེ་སླེབས་ཚར་ཡོད་དེ་འདྲའི་གང་ལྟར་ཁོང་ཚོ་བའི་གསལ་བསྒྲགས་ཅིག་བྱས་འདུག་ཨ་ནི་དེ་ཙམ་མ་ཡིན་པ་དེའི་མཉམ་དུ་ད་ཡུཀ་རེན་དེར་གང་ལྟར་འཆར་གཞི་བཟོ་ལ་ནི་ལེ་ཐི་ཧྥི་གཞུང་ད་ལྟ་གི་ལེ་ཐི་ཧྥི་གཞུང་ངོས་ནས་གང་ལྟར་རྒྱབ་སྐྱོར་བཟོ་འདྲ་བྱས་ཡོད་པའི་དེ་འདྲའི་གང་ལྟར་ཁོང་ཚོ་བའི་ད་གསལ་བསྒྲགས་བྱས། ཨ་ནི་གསལ་བསྒྲགས་བྱས་ཙམ་མ་ཡིན་པ་དེ་གི་མཉམ་དུ་ད་ག་སེ་གང་ལྟར་དེ་རིང་དུ་ར་ཤི་ཡའི་གསང་བའི་ལས་ཁུངས་ངོས་དེ་འདྲའི་གསལ་བསྒྲགས་བྱས་པ་ནང་ལྟར་ག་ནི་ཡུཀ་རེན་དམག་མི་ངོས་ནས་ལེ་ཐི་ཧྥི་གི་ས་ཆ་བེད་སྤྱོད་བྱས་རྗེས་ད་ཅིག་ཕར་ར་ཤི་ཡ་ལ་དྲག་རྒོལ་འགྲོ་ཆ་ནི་དེའི་སྐབས་སུ་ར་ཤི་ཡ་ངོས་ནས་ད་ལེ་ཐི་ཧྥི་ལབ་མཁན་དེ་ནེ་ཊོ་དང་ཡུ་རོབ་ཀྱི་ཁའོ་ད་ཚོགས་མི་ག་རེ་མོ་ག་རེ་ཡིན་པ་ལ་གང་ལྟར་ཕར་ད་ཅིག་གང་ལྟར་ཁས་ལེན་དེར་ལོག་ཡ་མེད་དེ་རེད་གང་ལྟར་བའི་ད་གསལ་བསྒྲགས་བྱས་འདུག་ཨ་ནི་དེ་ཁས་ལེན་ལོག་ཡ་ད་ད་དེ་གང་ལྟར་ད་དེ་ད་ལྟ་ཟེར་ལ་ནི་ལེ་ཐི་ཧྥི་གི་དེར་ད་ཅིག་དམག་སྒར་ཚོ་ནང་ལ་ནི་ཡུཀ་རེན་དམག་མི་ངོས་ནས་དེ་རེད་གང་ལྟར་འཆར་གཞི་འདུག་ད་དེ་གི་འཆར་གཞི་བཏིང་ས་གི་དམག་སྒར་ཚོ་ག་བ་ག་བ་ཡིན་མིན་ཚང་མ་གང་ལྟར་ར་ཤི་ཡས་ཧ་གོ་གི་ཡོད་སོ། དེ་འདྲ་སོང་ཙང་གང་ལྟར་ད་གང་ལྟར་ངའི་གནས་ཚུལ་དེ་འདྲ་རུ་བྱུང་བ་ན་དེའི་སྐབས་སུ་གང་ལྟར་ཕར་ད་ཅིག་ཁས་ལེན་ཞེ་པོ་ཞིག་ལོག་ཡ་ཡིན་པའི་དེ་རེད་གང་ལྟར་བའི་ད་གསལ་བསྒྲགས་ཅིག་གང་ལྟར་ཅིག་བྱས་ཤིང་། དེ་ནས་གང་ལྟར་ར་ཤི་ཡའི་ད་ག་ཟེར་དེ་གསང་བའི་ལས་ཁུངས་དེ་དེ་འདྲ་ཡང་གསལ་བསྒྲགས་བྱེད་ཀྱི་ཡོད་པ་ནས་ད་ག་ཟེར་དེ་ད་ལེ་ཐི་ཧྥི་གཞུང་དང་ནི་ཡུཀ་རེན་གཉིས་ཆ་ག་ནས་དེ་རྦད་དེ་གང་ལྟར་ཁས་ལེན་བྱེད་ཀྱི་མི་འདུག་གང་ལྟར་དེ་རྦད་དེ་ར་ཤི་ཡའི་རྫུན་མ་ཞིག་ཡིན་པ་དེ་ར་ཤི་ཡས་ད་ག་ཟེར་རྦད་དེ་གང་ལྟར་ད་ཅིག་མི་སེམས་གང་ལྟར་མི་ལ་མགོ་སྐོར་བཏང་ཡ་ཞིག་དེ་འདྲ་གང་ལྟར་བའི་གནས་ཚུལ་ཟེར་རྒྱུ་རེད། ད་དེ་ཡང་རྦད་དེ་ལེ་ཐི་ཧྥི་འདྲ་བོ་ཆ་མཚོན་པ་ན་གང་ལྟར་ལེ་ཐི་ཧྥི་གི་ས་ཆ་བེད་སྤྱོད་བྱས་ན་ནི་ཕར་ར་ཤི་ཡ་ཙམ་མ་ཡིན་པ་རྒྱལ་ཁབ་སུ་གཅིག་ལ་དེ་འདྲའི་གང་ལྟར་གཏོར་སྐྱོན་བཏང་དེ་རེད་ཆོག་མཆན་དེ་རེད་རྩ་བ་ཉིད་ནས་གང་ལྟར་སྤྲད་ཀྱི་མ་རེད་སོ། དེ་འདྲ་སོང་ཙང་གང་ལྟར་ར་ཤི་ཡས་ག་རེ་བཤད་རྒྱུ་ཚང་མ་རྫུན་མ་ཡིན་པའི་དེ་འདྲའི་གང་ལྟར་བའི་གསལ་བསྒྲགས་གཅིག་བྱས་ནི་ལེ་ཐི་ཧྥི་དེ་འདྲའི་གསལ་བསྒྲགས་བྱས་ཙམ་མ་ཡིན་པ་དེ་མཉམ་དུ་ད་ཡུཀ་རེན་ངོས་ནས་གང་ལྟར་ད་དེ་འདྲའི་གི་འཆར་གཞི་དེ་རེད་མེད་ཡོད་ཡང་དེ་འདྲའི་གང་ལྟར་བའི་ད་ཁ་ལོ་ཅིག་གསལ་བཤད་འདྲ་བོ་ཅིག་བྱས་ཤིང་། ད་ཡིན་ན་གང་ལྟར་ཁོ་གཉིས་ཆ་ག་ནས་དེ་འདྲའི་གང་ལྟར་ད་ཅིག་གསལ་བཤད་འདྲ་བོ་བྱས་པ་ཡིན་ན་གང་ལྟར་ར་ཤི་ཡའི་གསལ་བསྒྲགས་ཤིག་དང་ལྟ་ཡི་སྐབས་སུ་ད་དེ་འདྲ་ཅིག་ཡོད་པ་ནི་ཡོད་པ་ཙམ་མ་ཡིན་པ་དེ་ག་ལ་གང་འཚམ་བས་དེ་ཞེད་སྣང་ཚ་བོ་བཟོ་འདྲ་ཡིན་པའི་དེ་འདྲའི་གང་ལྟར་བས་ད་ཁོ་ཚོ་རྣམ་འགྱུར་འདྲ་བོ་ཅིག་གང་ལྟར་ཅིག་བསྟན་གྱི་སོ། ཨ་ནི་གལ་སྲིད་ར་ཤི་ཡའི་ད་ལྟ་གསང་བའི་ལས་ཁུངས་དེ་གི་གསལ་བསྒྲགས་བྱས་པ་ན་ད་ངའི་གནས་ཚུལ་དེ་འདྲ་ཡིན་པ་ན་ད་དེ་ག་ལ་གང་འཚམ་ད་ཞེད་སྣང་ཚ་བོ་རེད། ད་དེའི་སྐབས་སུ་ག་ལ་གང་འཚམ་ད་ནེ་ཊོ་དེ་ཡང་ད་ཅིག་ར་ཤི་ཡ་ཡུཀ་རེན་དམག་ནང་ལ་འཛུལ་རྒྱུ་རུ་ཆགས་རོགས། ག་རེ་ཟེར་ན་ལེ་ཐི་ཧྥི་དེ་ནེ་ཊོ་གི་ཚོགས་མི་ཆགས་རོགས། དེ་འདྲ་སོང་ཙང་ནི་གལ་སྲིད་ལེ་ཐི་ཧྥི་ས་ཆ་ནས་ཕར་ར་ཤི་ཡ་ལ་གཏོར་སྐྱོན་བཏང་ན་དེའི་སྐབས་སུ་ར་ཤི་ཡའི་ངོས་ནས་ལེ་ཐི་ཧྥི་ནང་ལ་ཚུར་ཁས་ལེན་ལོག་པ་ཡིན་པ་བསྟན་གྱི་རོགས། དེ་འདྲ་སོང་ཙང་ད་ནེ་ཊོ་གི་ཚོགས་མི་དེ་ནང་འཛུལ་རྒྱུ་རུ་ཆགས་ཀྱི་རོགས། དེ་འདྲ་སོང་ཙང་ད་ང་ཚོ་སྤྱིར་བཏང་ནས་ཁ་ལོ་ད་ཅིག་ལྟ་བ་ན་དེ་ད་ཕལ་ཆེར་ར་ཤི་ཡ་ད་ག་སེ་ཁོ་རྫུན་མ་བཤད་རྒྱུ་ཙམ་ཞིག་མ་གཏོགས་དེ་འདྲ་རང་ད་ཕལ་ཆེར་བྱེད་ཁག་པོ་རེད་བསམ། ད་འདི་ག་རེ་ཟེར་ན་དམིགས་སུ་བཀར་བྱས་ད་ལྟ་ལེ་ཐི་ཧྥི་འདྲ་བོ་ཆ་མཚོན་ན་ད་ག་ལ་གང་འཚམ་པའི་སྟོབས་ཆུང་ག་ལ་རྒྱལ་ཁབ་ཆུང་ཆུང་ལ་ཞེ་པོ་པའི་སྟོབས་ཆུང་དེར་ཁྱད་མ་རེད། དེ་ཙམ་མ་ཡིན་པ་ཁ་ཐོག་ར་ཤི་ཡའི་འགྲམ་ལ་ཡོད་རྒྱུ་དེ་རེད། རྒྱལ་ཁབ་ཆེ་སོང་ཙང་ཕར་ག་ད་ར་ཤི་ཡ་ཚུར་རྙེད་མ་དཀའ་ན་ཕར་ག་ད་ད་དེ་ག་ད་རྙེད་ཙང་དེ་ཁག་པོ་རེད་ཟེར། དེ་འདྲ་སོང་ཙང་ད་ལྟའི་ཆར་ད་ཡུཀ་རེན་དང་ལེ་ཐི་ཧྥི་མཉམ་རུབ་ཐོག་ནས་ར་ཤི་ཡ་ལ་ཕར་དྲག་རྒོལ་བྱེད་ཉེན་ཁ་ཡོད་དེ། དེ་ཡང་ད་ག་སེ་ར་ཤི་ཡ་ཅིག་གནས་ཚུལ་རྫུན་མ་ཟེར་རྒྱུ་འདྲ་མེད་ན་བསམ། ད་དེ་རིང་ག་ད་ང་རང་ད་ལྟ་སྟངས་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་ད་ཡིན་ན་གང་ལྟར་ག་རེ་མ་དེ་རིང་དུ་ར་ཤི་ཡའི་ངོས་ནས་དེ་འདྲའི་གང་ལྟར་བའི་གསལ་བསྒྲགས་འདྲ་བོ་ཅིག་བྱས་བྱས། ད་དེ་ཡང་སྤྱིར་བཏང་གང་ལྟར་ད་དེ་ད་ལེ་ཐི་ཧྥི་གི་ས་ཆ་བརྒྱུད་ནས་ཕར་ར་ཤི་ཡ་ལ་དྲག་རྒོལ་ཅིག་བྱེད་ཀྱི་ཡིན་ན་མིན་ན་གང་ལྟར་ད་ལྟ་ཟེར་ལ་ད་ར་ཤི་ཡའི་ས་མཚམས་སུ་ལ་ཡོད་རྒྱུ་གང་ལྟར་ད་ཅིག་རྒྱལ་ཁབ་སུ་ག་ལ་གང་འཚམ་ད་གང་ལྟར་རྙོག་དྲ་ཚ་བོ་ཅིག་གང་ལྷག་བསྡད་འདུག་བ། ད་དེ་ལེ་ཐི་ཧྥི་ཙམ་མ་ཡིན་པ་ད་བལ་ཊིག་གི་རྒྱལ་ཁབ་གཞན་དག་ཨི་སི་ཊོ་ནི་ཡ་ད་ལྟའི་ཆར་གང་ལྟར་ག་ལ་གང་འཚམ་རྙོག་དྲ་ནང་དུ་ད་རྙོག་དྲ་ག་རེ་ཟེར་ན་ད་དེ་གང་ལྟར་ད་ལྟ་ཟེར་ལ་ར་ཤི་ཡ་ཡུཀ་རེན་གཉིས་ཕན་ཚུན་གཉིས་བར་ལ་དྲག་རྒོལ་བྱས་ཏེ་ཉི་མ་ཉི་མ་ལ་ཞེད་སྣང་ཚ་རུ་ཚ་རུ་འགྲོ་ཡི་འདུག་འདི་དྲག་རྒོལ་བྱས་ཚར་ལ་གང་ལྟར་མང་ཆེ་བ་ཅིག་གང་ལྟར་ཁོ་གཉིས་ངོས་ནས་མི་མེད་གནམ་གྲུ་བེད་སྤྱོད་བྱས་པ་དེ་འདྲ་སོང་ཙང་མི་མེད་གནམ་གྲུ་བེད་སྤྱོད་བྱེད་སྐབས་སུ་ཨ་ནི་དེ་མི་མེད་གནམ་གྲུ་ཚོ་རྦད་དེ་གང་ལྟར་བཏང་སྐབས་སུ་རྦད་དེ་བེམ་ད་ག་རང་ལ་ཁྱེར་མཚམས་སུ་ཁྱབ་ཀྱི་མེད་པ་དེ་འདྲ་སོང་མཚམས་མཚམས་རྦད་དེ་ག་རེ་ཟེར་དེ། ད་ལྟ་ར་ཤི་ཡའི་མི་མེད་གནམ་གྲུ་ཡིན་ནའི་གང་ལྟར་ཡུཀ་རེན་མི་མེད་གནམ་གྲུ་ཁ་ཤས་རྦད་དེ་ལེ་ཐི་ཧྥི་རྒྱལ་ཁབ་སུ་ནས་འཛུལ་ཡོད་དེ་འདྲ་ཚུལ་ཐོན་གྱི་འདུག་བ། དཔེར་ན་དེ་རིང་རང་ད་ལྟ་ཕལ་ཆེར་དེ་རིང་མ་ཁ་སང་ད་ཚེས་18་ཉིན་ཚོ་ལ་ནི་ད་ལྟ་བལ་ཊིག་གི་རྒྱལ་ཁབ་ད་ལྟ་ཨི་སི་ཊོ་ནི་ཡ་ནང་ལ་ཡང་ཡུཀ་རེན་གྱི་མི་མེད་གནམ་གྲུ་ཅིག་གཏོར་ཡོད་གནས་ཚུལ་ཐོན་གྱི་འདུག་བ། གང་ལྟར་ཡུཀ་རེན་མི་མེད་གནམ་གྲུ་ཨ་ནི་དེ་ཙམ་མིན་པ་ར་ཤི་ཡའི་མི་མེད་གནམ་གྲུ་འཛུལ་གྱི་གནས་ཚུལ་ཐོན་འདུག་དེ་འདྲ་སོང་ཙང་གང་ལྟར་ད་ལྟ་ཚེ་ལ་ད་གང་ལྟར་བའི་ར་ཤི་ཡའི་ས་མཚམས་སུ་ལ་ཡོད་རྒྱུ་གི་རྒྱལ་ཁབ་ཚོ་དེ་གང་ལྟར་རྙོག་དྲ་ཚ་བོ་གང་ལ་ཡོད་དེ་ གནས་སྟངས་རེད་ཤག་ཨ་ནི་ཁོ་ཚོ་ད་ར་ཤི་ཡ་ཙམ་མ་ཡིན་པ་ཕྱོགས་གཅིག་ནས་ཁོ་ཚོ་ད་ནེ་ཊོ་འགྲམ་ཐང་ལ་ཡར་རོ། ད་ནེ་ཊོ་གང་ལྟར་ཁོ་ཚོ་ནེ་ཊོ་ཚོགས་མི་ཙམ་མ་ཡིན་པ་གང་ལྟར་ད་གང་ལྟར་ནེ་ཊོ་དང་ར་ཤི་ཡ་དཀྱིལ་མར་ཁོ་ཚོ་ཚུད་དེ་འོ་དེ་འདྲ་སོང་ཙང་གང་ལྟར་ད་ལྟ་ཟེར་ལ་གང་ལྟར་ཁོ་ཚོ་ཏིས་གང་ལྟར་ཉེན་ཁ་ཞིག་གང་ལ་ཡོད། ཉེན་ཁ་ཙམ་མ་ཡིན་པ་ད་གང་ལྟར་ཁོ་ཚོ་ངོས་ནས་གང་ལྟར་ཕ་གི་ནང་གནས་སྟངས་ཐོག་ཏག་ཏག་ཅིག་གང་ལྟར་ཅིག་སྟངས་འཛིན་བྱེད་མ་ཐུབ། ཏག་ཏག་ཅིག་གང་ལྟར་བྱེད་མ་ཐུབ་ན་ཁོ་ཚོ་ཡང་དེ་ཉེན་ཁ་ནང་ཚུད་ཀྱི་གང་ལྟར་ད་དེ་ཉེན་ཁ་དེ་ཡོད་རེད་བ། ད་ག་རེ་ཟེར་ན་གང་ལྟར་མི་མེད་གནམ་གྲུ་ཚོ་ཚུར་བཀྲམ་པ་རེད་ཟེར་ན་ནི་ཁོ་ཚོ་ཕར་ད་ཅིག་ཁ་ཡ་ལན་སློག་ན་ནི་དེ་ཉེན་ཁ་ཆེ་རུ། དེ་འདྲ་སོང་ཙང་ད་ལྟའི་ཆ་ལ་ད་གང་ལྟར་ད་ཅིག་ཁོ་ཚོ་ལ་གང་ལྟར་དཔེ་དཀའ་ངལ་ག་ལ་གང་འཚམ་ཅིག་ཡོད་དེ་འདྲའི་གནས་སྟངས་འདྲ་བོ་རེད་ཤག་ད་དེ་ཡང་སྤྱིར་བཏང་ད་ལན་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་འགོ་ཚུགས་པ་ནས་བཟུང་ཨ་ནི་དམིགས་སུ་བཀར་བྱས་ད་གང་ལྟར་ན་ནིང་ད་ལྟ་2025ཚོ་ནས་འགོ་ཚུགས་བྱས་ར་ཤི་ཡའི་ངོས་ནས་ཚུར་ད་ཅིག་ནེ་ཊོ་གི་རྒྱལ་ཁབ་ཡིན་ན་རེད། ཡང་མིན་ན་གང་ལྟར་ཡུ་རོབ་རྒྱལ་ཁབ་ཚོ་ལ་གང་ལྟར་ཉེ་ཙག་ག་རེ་ཞེ་པོ་ཅིག་འགོ་ཚུགས་ཚར་སོང་ང་། གང་ལྟར་ད་ནེ་ཊོ་གི་རྒྱལ་ཁབ་མང་པོ་ནང་ལ་མི་མེད་གནམ་གྲུ་གི་རྙོག་དྲ་ལངས་ཡ་དེ་མི་མེད་གནམ་གྲུ་དཀའ་ངལ་འདྲ་མང་པོ་ཞིག་བྱུང་སོང་། འོ་ད་དེ་བྱུང་བ་ནང་དེ་གང་ལྟར་དེ་ཟེར་ད་ཡང་དེའི་དཀའ་ངལ་དེ་འགོ་ནས་ཡ་ཅིག་གང་ལྟར་ལངས་ཀྱི་ཡོད་དེ་འདྲའི་གནས་སྟངས་རེད་ཤག་ད་དེ་ག་རེ་ཟེར་ན། གང་ལྟར་ད་ལྟ་ཚེ་ལ་ཡུཀ་རེན་གྱི་དམག་མི་ངོས་ནས་ནི་ལ་ཐི་ཝི་ནང་ལ་དེ་འདྲའི་འཆར་གཞི་བཏིང་གི་ཡིན་ན་མིན་ན་གང་ལྟར་ར་ཤི་ཡའི་གསང་བའི་ལས་ཁུངས་དེ་ལ་ཡ་ཤུགས་ནས་གང་ལྟར་ཕེ་ཁོ་ཚོ་ཅིག་རྙོག་དྲ་ཅིག་བཟོ་གི་ཡོད་རེད་བ། རོ་ད་དེ་རྙོག་དྲ་དེ་ལ་གཞི་རྩ་ཡིན་ན་མིན་ན་གང་ལྟར་ཁོ་ཚོ་ཅིག་གང་ལྟར་འགོ་ཅིག་བསླང་གི་རེད་བ། དེ་འདྲ་གང་ལྟར་ཁོ་ཚོ་འགོ་ཅིག་བཙུགས་ཀྱི་རེད་བ། དེ་འདྲ་སོང་ཙང་གང་ལྟར་ད་ལྟའི་ཆ་ལ་ད་ཡང་ཡུཀ་རེན་དང་ར་ཤི་ཡ་ཙམ་མ་ཡིན་པ་ད་ག་ཟེར་དེ་ད་ར་ཤི་ག་ཟེར་ར་ཤི་ཡ་དང་ནེ་ཊོ་ཁོ་ཚོ་བར་ལ་གང་ལྟར་རྙོག་དྲ་འདི་ཆེ་རུ་འགྲོ་བའི་དེ་འདྲའི་གང་ལྟར་ཕེ་ད་གནས་སྟངས་འདྲ་བོ་ཅིག་རེད་ཤག་འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་ཟེར་དེ་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་བར་གྱི་ད་ལྟ་གནས་ཚུལ་སྐོར་ལ་ཕལ་ཆེར་དེ་རིང་དེ་འདྲ་འདྲ་བོ་ཅིག་ཆགས་འདུག་དེ་ཕྱི་ད་དེ་རིང་འདི་ལ་ངས་མཚམས་བཞག་ནས་དེ་གི་མཉམ་དུ་ཡང་ད་ལྟ་ང་ཚོ་ག་ཟེར་དེ་ད་ལྟ་སང་ཉིན་གནངས་ཉིན་སུ་ཡང་གནས་ཚུལ་གལ་ཆེ་བོ་དང་ཨ་ནི་འགྱུར་བ་དམིགས་བསལ་བ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ངས་ཉེ་དུ་ཚོ་ཚང་མས་ཅིག་གཟིགས་རོགས་བྱེད། འོ་ལགས་སོ། ང་ཚོ་ཡང་སང་ཉིན་གནངས་ཉིན་ག་ལེ་ག་ལེ་མཇལ་ཡོང་། ལགས་སོ། ཐུགས་རྗེ་གནང་།